ཨོ་ཡ། དགོང་དྲོ་བདེ་ལེགས། ད་ངས་དེ་རིང་ཞུ་ཡ་དེ་འདི་རེད། ག་རེ་ཟེར་བ་རེད། མགོན་པོ་ཀླུ་སྒྲུབ་ཀྱིས་མཛད་པའི་དབུ་མ་རིན་ཆེན་ཕྲེང་བ། མགོན་པོ་ཀླུ་སྒྲུབ་ཀྱིས་མཛད་པའི་དབུ་མ་རིན་ཆེན་ཕྲེང་བ་ཞུ་ཡ་དེ་རེད། ད་དེ་ཡིན་དུས་སྤྱིར་བཏང་མགོན་པོ་ཀླུ་སྒྲུབ་ཀྱི་གཞུང་མ་ཅིག་ཞུས་པས་ན་ད་རིགས་ཚོགས་དྲུག་ཟེར་དོ། རིགས་ཚོགས་དྲུག་རིགས་ཚོགས་དྲུག་ཟེར་དུས་ག་ལ་བཅོམ་ལྡན་འདས་ཀྱི་བཀའ་དང་བཀའ་བར་པ་མཚན་ཉིད་མེད་པའི་ཆོས་འཁོར་གྱི་ད་འགྲེལ་བ་འདྲ་པོ་གཙོ་བོ་དེ་ད་ཅིག་ག་རེ་ལབ་རེད། དབུ་མ་རྩ་བ་ཤེས་རབ། དབུ་མ་རྩ་བ་ཤེས་རབ་ཞུ་གི་ཡོད་རེད། ད་དབུ་མ་རྩ་བ་ཤེས་རབ་ཀྱི་དེ་རབ་བྱེད་དེ་ལ་རབ་བྱེད་27ཡོད་པའི་ནང་ནས་དེ་ནས་རབ་བྱེད་ནས་འཕྲོས་པའི་གི་ད་རིགས་ཚོགས་ཆེན་མོ་བཞི་དེ་སླེབས་ཀྱི་འདུག་རིགས་པ་60པ། སྟོང་ཉིད་70པ། རྩོད་ཟློག་ཞིབ་མོ་རྣམ་འཐག་བྱས་ནས་ད་རིགས་ཚོགས་ཆེན་མོ་བཞི་དེ། རྩ་བ་ཤེས་རབ་ཀྱི་རབ་བྱེད་27གྱི་རབ་བྱེད་ནས་མར་འཕྲོས་བྱས་ནས་དེ་ནས་གསུངས་བཞག་རྒྱུ་གི་རྩ་བ་དེ་ཆགས་བསྡད་ཡོད་རེད། ད་ད་ལྟ་ང་ཚོས་ཞུ་ཡག་གི་རབ་དེ་དབུ་མ་རིན་ཆེན་ཕྲེང་བ་ཞུ་ཡག་དེ་དེ་རེད་དོ། མགོན་པོ་ཀླུ་སྒྲུབ་ཁོ་རང་གིས་མཛད་པའི་གི་ད་ཕལ་ཆེར་ལམ་རིམ་གྱི་ཚུལ་དུ་འདྲ་བོ་ཞིག་རེད། དེ་གསུང་སའི་ཡུལ་དེ་རྒྱལ་པོ་བདེ་སྤྱོད་བཟང་པོ། ད་ལྟ་དེ་ང་ཚོ་བཤེས་པའི་སྤྲིངས་ཡིག་གསུང་སའི་ཡུལ་རྒྱལ་པོ་བདེ་སྤྱོད་བཟང་པོ་ཡོད་པ། ད་དེ་དང་གཅིག་པ་རྒྱལ་པོ་བདེ་སྤྱོད་བཟང་པོ་ལ་གསུངས་བཞག་རྒྱུ་གི་ད་ཅིག་གི་ལམ་རིམ་སྐོར་ཅིག་གི་ཅིག་ག་རེ་ཟེར་བ། སྐྱེས་བུ་ཆུང་ངུ་གི་ལམ་རིམ་ནས་བྱས་ནས་སྐྱེས་བུ་ཆེན་པོ་གང་ལམ་རིམ་བར་གསུངས་བཞག་རྒྱུ་གི་ལམ་རིམ་གཞུང་ད་གནད་འགག་ཆེ་ཤོས་ཆགས་བསྡད་ཡོད་རེད། དེ་ཡིན་དུས་ད་དེ་རིང་འདི་མར་ཅིག་ངོ་སྤྲོད་འདྲ་པོ་ཕྲན་བུ་ཞུས་པ་ཡིན་ན། ཨོ་ཡ། དང་པོ་དེ་རྒྱལ་པོ་ལ་གཏམ་བྱ་བའི་རིན་པོ་ཆེའི་ཕྲེང་བ། ད་དེ་གི་བསྟན་བཅོས་འདི་མཚན་བྱས། བསྟན་བཅོས་འདི་མཚན་འདི་ཡིན་ཙང་ད་བསྟན་བཅོས་འདི་ཕར་རྒྱ་གར་ནས་བོད་ལ་ཕར་བསྒྱུར་དུས་ག་ལ་སྔོན་གྱི་ལོ་ཙཱ་བ་རྣམས་ཀྱིས་བསྟན་བཅོས་ཀྱི་མཆོད་བརྗོད་དེ་ལ་ག་རེ་བཞག་རེད་ཟེར་ན། སངས་རྒྱས་དང་བྱང་ཆུབ་སེམས་དཔའ་ཐམས་ཅད་ལ་ཕྱག་འཚལ་ལོ་ཟེར། ད་བསྟན་བཅོས་དེ་འགྱུར་ཕྱག་གི་འགྱུར་ཕྱག་དེ་རེད་ད། བསྒྱུར་ཡོང་དུས་ག་ལ་བསྟན་བཅོས་དེ་ལ་ཡང་ད་བསྟན་བཅོས་དེ་བསྒྱུར་ཡོང་དུས་མཆོད་བརྗོད་བྱེད་ཡ་དེ། མཆོད་བརྗོད་དེ་ལ་སངས་རྒྱས་དང་བྱང་ཆུབ་སེམས་དཔའ་ཐམས་ཅད་ལ་ཕྱག་འཚལ་ལོ་ཟེར་ཅིག་བྱས། དེ་ནས་ད་མགོན་པོ་ཀླུ་སྒྲུབ་ཁོ་རང་རང་གི་དབུ་མ་རིན་ཆེན་ཕྲེང་བའི་གི་མཆོད་བརྗོད་དེ་ག་རེ་ལབ་ན། ཉེས་པ་ཀུན་ལས་རྣམ་གྲོལ་ཞིང་། ཡོན་ཏན་ཀུན་གྱིས་བརྒྱན་པ་པོ། སེམས་ཅན་ཀུན་གྱི་གཉེན་གཅིག་པུ། ཐམས་ཅད་མཁྱེན་ལ་བདག་ཕྱག་འཚལ་ཟེར་ཅིག་ད་བཅོམ་ལྡན་འདས་ལ་མཆོད་པ་ཕུལ་གྱི་ཡོད་རེད། བསྟོད་པ་ཕུལ་གྱི་ཡོད་རེད། བཅོམ་ལྡན་འདས་ཟེར་དེ་ཉེས་པ་ཐམས་ཅད་ལས་གྲོལ་བ་རེད་ཟེར་ཅིག་ཉེས་པ་ཀུན་ལས་རྣམ་གྲོལ་ཞིང་ཟེར། དེ་ནས་ཡོན་ཏན་ཀུན་གྱིས་བརྒྱན་པ་པོ་ཟེར་དུས་ག་ལ་ཡོན་ཏན་དེ་ལ་སྤངས་པའི་ཡོན་ཏན་རྟོགས་པའི་ཡོན་ཏན་དེ་ཡོད་རེད། ད་ཡོན་ཏན་དེ་ལ་མང་པོ་མ་ཤེས། སྐུ་གསུང་ཐུགས་ཀྱི་ཡོན་ཏན་བཞག་པས་ན་སྐུ་ཡི་ཡོན་ཏན། གསུང་གི་ཡོན་ཏན། ཐུགས་ཀྱི་ཡོན་ཏན་ཞེས་ཡོན་ཏན་རྣམ་པ་གསུམ། སྐུ་ཡི་ཡོན་ཏན་དེ་ལ་མཚན་བཟང་པོ་32། དཔེ་བྱད་བཟང་པོ་80སྤྲས་པ། གསུང་གི་ཡོན་ཏན་དེ་ལ་གསུང་དབྱངས་ཡན་ལག་60གི་ཡོན་ཏན་ལྡན་པ། ད་ཐུགས་ཀྱི་ཡོན་ཏན་དེ་ལ་སྤངས་རྟོགས་ཀྱི་ཡོན་ཏན། སྤངས་པའི་ཡོན་ཏན་ལབ་དུས་ག་ལ་སྒྲིབ་པ་མཐའ་དག་སྤངས་པའི་གི་བྲལ་བའི་ཡོན་ཏན། རྟོགས་པའི་ཡོན་ཏན་ཟེར་དུས་ག་ལ་ཤེས་བྱ་ཇི་སྙེད་པའི་ཆོས་ཇི་ལྟ་བ་བཞིན་དུ་མངོན་སུམ་དུ་མཁྱེན་པའི་ཡོན་ཏན་བརྒྱན་ཏེ་ཡོད་རེད་ཟེར། ད་དེ་འདྲའི་ཅིག་གི་མཁྱེན་ཚུལ་མཁྱེན་པའི་ཡོན་ཏན་དང་མཁྱེན་པའི་ཡོན་ཏན་དང་སྤངས་པའི་ཡོན་ཏན་དེ་འདྲའི་ཅིག་ཡོད་ན་ཡང་བརྩེ་བ་མེད་ན་སེམས་ཅན་ལ་ཆོས་སྟོན་མེད་པ་ཡིན་དུས་ད་བརྩེ་བའི་གི་ད་ཅིག་གི་བླ་ན་མེད་པ་དེ་ད་རྒྱལ་བ་ཤཱཀྱ་ཐུབ་པ་རེད་ཟེར་དུས་ག་ལ་སེམས་ཅན་ཀུན་གྱི་གཉེན་གཅིག་པུ་ཟེར་དོ། ད་དེའི་ཁ་ཐུག་དེ་ལ་བརྩེ་བའི་ཡོན་ཏན་བཤད་ཀྱི་ཡོད་རེད། བརྩེ་བའི་ཡོན་ཏན་སྙིང་རྗེ་ཆེན་པོ། ད་སྙིང་རྗེ་ཆེན་པོ་གཞན་དབང་དུ་གྱུར་ནས་ད་སེམས་ཅན་ཀུན་གྱི་ད་ག་རེ་ཟེར་བ་རེད། གཉེནའམ་ད་ཕན་ཐོགས་སྒྲུབ་མཁན་གྱི་གཉེན་གཅིག་པུ་དེ་རྒྱལ་བ་ཤཱཀྱ་ཐུབ་པ་རེད་ཟེར་གྱི། ད་གཉེན་གཅིག་པུ་ལབ་དགོས་རྒྱུ་མཚན་ད་ད་ལྟ་གི་རྒྱལ་བ་ཤཱཀྱ་ཐུབ་པ་ལ་ཡང་སེམས་ཅན་ཀུན་གྱི་གཉེན་གཅིག་པུ་ལབ་དགོས་རྒྱུ་མཚན་ག་རེ་ཟེར་ན་ད་ད་ལྟ་ང་རང་ཚོ་སྙིགས་མ་ལྔ་ཡི་དུས། སྙིགས་མའི་ནང་ནས་སྙིགས་མའི་དུས་དེ་ལ་ཡང་ད་རྒྱལ་བ་ཤཱཀྱ་ཐུབ་པ་ཕེབས་པ་རེད། དེ་ཡིན་དུས་སྔར་གྱི་ད་ཅིག་གི་སངས་རྒྱས་རྣམས་ཀྱིས་ད་ཞེ་ས་མ་ཤོད་ན་ཐུགས་ཀྱི་ཡལ་བར་དོར་བའི་བཟོ་འདྲ་ཅིག་ལ་སངས་རྒྱས་བཅོམ་ལྡན་འདས་ཀྱིས་བརྩེ་བས་བཟུང་བྱས་ནས་ད་སྐྱབས་མེད་མགོན་མེད་སྙིགས་མ་ལྔ་ཡི་དུས་ཀྱི་སེམས་ཅན་དེ་ཚོ་སྐྱབས་པ་ལ་ཡང་ངས་འགྲོ་གི་ཡིན་བྱས་ནས་དེ་ནི་སངས་རྒྱས་རྣམས་ཀྱི་སྐུ་མདུན་ལ་ཡང་ཁས་ལེན་དམ་བཅའ་ཡོད་པ་སྔོན་ལ་ཡང་ད་དེ་འདྲ་ཡིན་ཙང་ད་དེ་གི་ཁས་ལེན་དེ་དང་དགོངས་པ་དེ་གི་ཐོག་ནས་དེ་ནི་འཛམ་བུ་གླིང་འདི་ལ་ཡང་ཆོས་ཀྱི་སྤྲུལ་སྐུ་མཛད་པ་མཛད་ག་ཕེབས་པ་ཡིན་དུས་ག་ལ་སེམས་ཅན་ཀུན་གྱི་གཉེན་གཅིག་པུ་ཟེར་དེ་འདྲ་ཞུ་གི་ཡོད་ས་རེད། དེ་ནས་ཐམས་ཅད་མཁྱེན་ལ་བདག་ཕྱག་འཚལ་ཟེར་ད་མཁྱེན་པའི་ཡོན་ཏན་མངའ་དེ་ཉིད་ཀྱི་བཅོམ་ལྡན་འདས་དེ་ལ་བདག་མགོན་པོ་ཀླུ་སྒྲུབ་ངེད་ཀྱིས་ཕྱག་འཚལ་གྱི་ཡིན་ཟེར། བདག་ཟེར་དུས་ག་ལ་མགོན་པོ་ཀླུ་སྒྲུབ་ལ་ཡང་ཁོ་རང་རང་ལ་བྱས་ནས་ཁོ་རང་གིས་ལུས་ངག་ཡིད་གསུམ་གྱི་ཕྱག་བྱེད་ཀྱི་ཡིན་བྱས་ནས་གསུང་གི་ཡོད་རེད། ད་དེའི་སྐབས་ལ་ཡང་སློབ་དཔོན་འདི་ཡོད་རེད་ད། དེའི་སྔོན་ལ་ཡིན་ན་ད་སློབ་དཔོན་མཐོ་བཙུན་དེ་སློབ་དཔོན་མཐོ་བཙུན་སྒྲུབ་བྱེད་ཟེར་གྱི་འདུག་དེ་གིས་ད་སངས་རྒྱས་ལ་བསྟོད་པ་ཅིག་ཡོད་རེད་བ། ད་ཁྱད་པར་འཕགས་བསྟོད་ཟེར་གྱི་ནང་ལོགས་ལ། བདག་ནི་སངས་རྒྱས་མཆོག་མི་འཛིན། སེར་སྐྱ་ལ་ག་ས་དེ་མ་རེད། རེད་ཟེར་བ་ད། དེ་ཡོད་རེད་བ། ག་རེ་ཟེར་བ་རེད། བསྟོད་པ་ཅིག་ཡོད་རེད། ད་མཁས་པ་འཕགས་བསྟོད་ཀྱི་བསྟོད་པ་དེ་ག་རེ་རེད་ད། མཁས་པ་འཕགས་བསྟོད་ཀྱི་བསྟོད་པ་གི་ཚིག་དེ་ག་རེ་རེད། ད་གཞུང་དེ་དྲན་མ་སོང་། ད་ད་ལྟ་དེ་མགོན་པོ་ཀླུ་སྒྲུབ་ཀྱི་སྤྱོད་འཇུག་དང་གཅིག་པ་འདྲ་བོ་ཅིག་ཉེས་པ་མེད་དེ་ཡོན་ཏན་ཡོད་དེ་ཉིད། དེ་འདྲས་ཀྱི་ད་བཅོམ་ལྡན་འདས་དེ་ལ་ཡང་ཕྱག་འཚལ་གྱི་ཟེར་ད་མཁས་པ་འཕགས་བསྟོད་ཀྱི་ཚིག་དེ་འདྲ་བོ་ཅིག་ཡོད་རེད། ད་དེ་མཆོད་བརྗོད་དེ་བྱས། དེ་ནས་གཞུག་གུ་དེ་ལ་ཡང་མཆོད་བརྗོད་གཞུག་གུ་དེ་ལ་ཡང་ད་རྒྱལ་པོ་ཁྱོད་ལ་ཆོས་སྒྲུབ་ཕྱིར་ཟེར་གྱི། ད་དེའི་ཁ་ཐུག་དེ་ལ་ཡང་ཆོས་བཤད་དགོས་པའི་དགོས་པ་དེ་བཤད་ཀྱི་ཡོད་རེད། རྒྱལ་པོ་ལབ་དུས་ག་ལ་གདུལ་བྱ་དེ་རེད། ཆེད་དུ་བྱ་བའི་གདུལ་བྱ་དེ་རེད། རྒྱལ་པོ་ཁྱོད་ལ་ཆོས་སྒྲུབ་ཕྱིར་ཟེར་དུས་ག་ལ། ངས་ཀྱིས་ད་ལྟ་དབུ་མ་རིན་ཆེན་ཕྲེང་བ་བཤད་དགོས་པའི་རྒྱུ་མཚན་དེ་ག་རེ་རེད་ཟེར་ན། ད་རྒྱལ་པོ་ཁྱེད་ཀྱིས་མཚོན་པའི་གདུལ་བྱ་སྣོད་ལྡན་རྣམས་ཆོས་སྒྲུབ་པའི་ཆེད་དུ་བཤད་ཀྱི་ཡིན་ཟེར་དུས་ག་ལ་རྒྱལ་པོ་ཁྱོད་ལ་ཆོས་སྒྲུབ་ཕྱིར། ད་ཨ་ནི་ག་རེ་བཤད་ཀྱི་རེད་ལབ་པས་ན། གཅིག་ཏུ་དགེ་བའི་ཆོས་བཤད་དོ་ཟེར་དོ། གཅིག་ཏུ་དགེ་བའི་ཆོས་བཤད་དོ་ཟེར་དུས་ག་ལ་ད་ལྟ་གནས་སྐབས་ཀྱི་ད་ངན་སོང་གི་སྡུག་བསྔལ་ལས་གྲོལ་ཡག་གི་མཐའ་གཅིག་ཏུ་ད་གྲོལ་ཐུབ་ཡག་གི་ནུས་པ་ཡོད་དེ་ཉིད་ཀྱི་ཆོས་བཤད་ཀྱི་ཡིན། ཆོས་དེ་ག་རེ་ཟེར་ན་དགེ་བའི་ཆོས་བཅུ་བཤད་ཀྱི་ཡིན། གཅིག་ཏུ་དགེ་བའི་ཆོས་བཤད་དོ་ཟེར་དུས་ག་ལ། བཤད་དེ་ཟེར་དུས་ག་ལ་ད་དགེ་བ་བཅུ་བཤད་ཡ་དེ་རེད། ད་དེ་གི་རྩ་བ་ཚིག་རྐང་གཉིས་དེ་གི་ག་རེ་ཟེར་བ་དེ་ངོས་བཟུང་བ། ག་རེ་ཟེར་བ་རེད། གདུལ་བྱ་ངོས་བཟུང་བ། དེ་ནས་དགོས་པ། གང་བཤད་རྒྱུའི་ཆོས་འོ་ད་དེ་ངོས་བཟུང་བ་དེ་བྱས། དེ་ནས་དེ་གཞུག་གུ་དེ་ལ་དམ་པའི་ཆོས་ཀྱི་སྣོད་ལ་ནི། ཆོས་སྒྲུབ་རྒྱུ་དེ་གང་ཞིག་ལགས་ཟེར་དུས་ག་ལ་ད་སྣོད་ལྡན་ངོས་བཟུང་བ། ཆེད་དུ་བྱ་བའི་གི་ད་ཆོས་བཤད་ཡག་གི་སྣོད་དེ་གང་འདྲ་ཅིག་དགོས་རེད་ལབ་པས་ན། ད་སྣོད་དེ་དེ་རེད། ག་རེ་ཟེར་བ་རེད། དབུ་མ། རྒྱལ་སྲས་ཆེན་པོ་ཨཱརྱ་དེ་བས་མཛད་པའི་དབུ་མ་བཞི་བརྒྱ་པའི་ནང་ལ། གཟུར་གནས་བློ་ལྡན་དོན་གཉེར་བ། ཉན་པོ་སྣོད་ཀྱི་བྱ་བ་བཤད་ཟེར། ད་སྣོད་ལྡན་ངོས་བཟུང་བ། སྣོད་ལྡན་གྱི་མཚན་ཉིད་དེ་ག་རེ་བཞག་ཡོད་ལབ་ན། བློ་གཟུ་བོར་གནས་པ་ཟེར་དུས་ཆགས་སྡང་གི་བློ་མ་འདྲེས་པ་བློ་གཟུ་བོར་གནས་པ་ཟེར། གཟུར་གནས་བློ་ལྡན་ཟེར་དུས་ག་ལ་རྣམ་དཔྱོད་ཀྱི་ཤེས་རབ་ཡོད་པ་ཟེར། དེ་ནས་ཆོས་ལ་དོན་གཉེར་ཡོད་དེ་ཉིད་གང་ཟག་དེ། དེ་ནས་ཆོས་བཤད་སའི་གི་སྣོད་དེ་རེད་བྱས་ནས། ད་ཆོས་བཤད་སའི་གི་སྣོད་ཀྱི་མཚན་ཉིད་འདྲ་བོ་དེ་རེད། ད་སློབ་མའི་མཚན་ཉིད། བསྟེན་བྱ་སློབ་མའི་མཚན་ཉིད་བཞག་ཡོང་དུས་ག་ལ་གཟུར་གནས་བློ་ལྡན་དོན་གཉེར་བ། ཉན་པོ་སྣོད་ཀྱི་བྱ་བ་བཤད་ཟེར་ཏེ་དབུ་མ་བཞི་བརྒྱ་པའི་ཚིག་དེ་གསུངས་བྱས་ནས་གསུང་གི་འདུག་དེ་ཡིན་དུས་ད་དེ་འདྲ་བའི་གི་སྣོད་ལྡན། སྣོད་ལྡན་ངོས་བཟུང་ཡོད་ན། དམ་པའི་ཆོས་ཀྱི་སྣོད་ལ་ནི། ཆོས་སྒྲུབ་རྒྱུ་དེ་གང་ཞིག་ལགས་ཟེར། ད་དེའི་སྐབས་དུ་ལ་སྣོད་ལྡན་ངོས་བཟུང་བ། ད་སྣོད་ལྡན་ངོས་བཟུང་དུས་ག་ལ་སྣོད་ལྡན་སུ་རེད་ལབ་ན་རྒྱལ་པོ་བདེ་སྤྱོད་བཟང་པོ་ཁྱེད་རང་རེད་བྱས་ནས། ད་རྒྱལ་པོ་བདེ་སྤྱོད་བཟང་པོ་ཁྱེད་རང་ད་དམ་པའི་ཆོས་བཤད་སའི་སྣོད་དེ་ཆགས་བསྡད་ཡོད་རེད། དེ་ལ་ཆོས་བཤད་པས་ན་དེ་གི་ཆོས་སྒྲུབ་ཀྱི་རེད་ཟེར་གྱི། སྣོད་མ་ཡིན་པ་ལ་ཆོས་བཤད་ན་ཆོས་སྒྲུབ་ཐུབ་ཀྱི་མ་རེད། སྣོད་ལྡན་ཅིག་ལ་ཆོས་བཤད་པས་ན་ཆོས་སྒྲུབ་ཐུབ་ཀྱི་རེད། དང་པོ་སྣོད་ངོས་བཟུང་བ་དེ་བྱས། ད་དེའི་ཁ་ཐུག་དེ་ལ་རྒྱལ་པོ་བདེ་སྤྱོད་བཟང་པོ་ལ་སྤྲིངས་པའི་བཤེས་སྤྲིང་ནང་ལོགས་ལ་ཡང་འདི་ཡོད་རོ། བཤེས་སྤྲིང་ནང་ལོགས་ལ་རྒྱལ་པོ་ཆེན་པོ་སྣོད་ལྡན་ཡིན་པ་དེ་སྒྲུབ་ཡ་དེ་ལ། འཁོར་ལོ་ཆེན་པོ་བཞི་ནི་ཁྱོད་ལ་མངའ་ཟེར་གྱི་འདུག་མཐུན་པར་གྱུར་པའི་ཡུལ་དང་གནས་པ་དང་། སྐྱེས་བུ་དམ་པ་ལ་ནི་བརྟེན་པ་དང་། བདག་ཉིད་ལེགས་སྨོན་སྔོན་ཡོད་བསོད་ནམས་ཀྱིས། རྒྱལ་པོ་ཆེན་པོ། འཁོར་ལོ་ཆེན་པོ་བཞི་ནི་ཁྱོད་ལ་མངའ། ད་འཁོར་ལོ་ཆེན་པོ་བཞི་ཟེར་དུས་ག་ལ། རྒྱལ་པོ་བདེ་སྤྱོད་བཟང་པོ་སྐྱེ་བ་མང་པོ་ཞིག་ལ་བསོད་ནམས་ཀྱི་སྟོབས་ཆེན་པོ་བསགས་པ་ཡིན་པ། དེ་ནས་སྨོན་ལམ་བཟང་པོ་བརྒྱབ་པ་ཡིན་པ། ཚེ་འདི་ལ་ཡང་བླ་མ་ལ་བསམ་སྦྱོར་གཉིས་ཀྱི་སྒོ་ནས་བསྟེན་པ། དེ་ནས་རྗེས་ཀྱི་ཚེ་འདི་ལ་ཡང་ཆོས་སྒྲུབ་སའི་ཡུལ་ན་གནས་པ། ད་འདི་འདྲས་ཀྱི་ཡོན་ཏན་བཞི། ད་ཡོན་ཏན་ཟེར་བ་རེད། འདི་འདྲས་ཀྱི་རྐྱེན་བཞི་ཚང་དེ་ཉིད་རྒྱལ་པོ་བདེ་སྤྱོད་བཟང་པོ་ཁྱེད་རང་ད་ངས་ཆོས་བཤད་པས་ན་ཆོས་བཤད་སའི་སྣོད་ཁྱེད་རང་རེད་ཟེར་ནས་ད་སྣོད་ལྡན་ངོས་བཟུང་བ་དེ་འགྲོ། དེ་ནས་ད་ནི་སྣོད་ལྡན་ངོས་བཟུང་ནས་ནི་ཆོས་བཤད་ཡག་གི་དང་པོ་དེ་གཅིག་ཏུ་དགེ་བའི་ཆོས་བཤད་དོ་ཟེར་དུས་ག་ལ། ངན་སོང་ལས་ཐར་བར་བྱེད་པའི་གི་མཐའ་གཅིག་ཏུ་ད་ངན་སོང་ལས་གྲོལ་ཐུབ་ཡག་གི་ཆོས་དེ་ག་འདྲས་སེ་བཤད་ཀྱི་རེད་ལབ་ན། ག་འདྲས་སེ་བཤད་ཀྱི་རེད་ལབ་ན། ད་མ་ངོ་སྤྲོད་གནང་ཡོང་དུས། དང་པོ་མངོན་པར་མཐོ་བའི་ཆོས། ཕྱིས་ནི་ངེས་པར་ལེགས་པར་འབྱུང་། ཕྱིས་ནི་ངེས་པར་ལེགས་འབྱུང་བ། དང་པོ་དེ་ལ་ཡང་སྣོད་ལྡན་དེ་ལ་རིམ་པ་འདྲ་བོ་བཤད་ཡོང་དུས་ག་ཆོས་བཤད་ཡོང་དུས་ག་ལ་གོ་རིམ་འཁྲུགས་ནས་བཤད་ན་ཕན་ཐོགས་ཡོད་མ་རེད། ད་གོ་རིམ་དང་ལྡན་པའི་སྒོ་ནས་བཤད་དགོས་རེད། གོ་རིམ་དང་ལྡན་པའི་སྒོ་ནས་བཤད་ཡོང་དུས་དང་པོ་གོ་རིམ་དང་པོ་དེ་ག་རེ་བཤད་དགོས་རེད་ཟེར་ན། མངོན་པར་མཐོ་བའི་ཆོས་ཟེར་དུས་ག་ལ་སྐྱེ་བ་ཕྱི་མ་མངོན་མཐོ་ལྷ་དང་མིའི་གོ་འཕང་བཟང་པོ་དེའི་ནང་ནས་མི་ལུས་རིན་པོ་ཆེ་ཐོབ་ཡག་གི་རྒྱུ་བཟང་པོ་ཅིག་སྒྲུབ་ཡག་གི་ཆེད་དུ་མངོན་མཐོ་གི་ཆོས་དེ་བཤད་ཀྱི་ཡིན། དེ་ནས་མངོན་མཐོའི་སྒྲུབ་བྱས་ནས་མངོན་མཐོའི་ཆོས་བཤད་ནས། དེ་ནས་མངོན་མཐོའི་ཆོས་བཤད་ནས། དེ་ནས་མངོན་མཐོའི་ཆོས་ཡང་དག་པ་ཅིག་སྒྲུབ་ཐུབ་པའི་མཚམས་དེ་ལ་དེ་ནས་གཞི་ནས་ངེས་ལེགས་ཐར་པ་སྒྲུབ་ཡག་གི་ཆོས་བཤད་ཀྱི་ཡིན། དེ་གོ་རིམ་འདྲ་བོ་དེ་ངེས་ལེགས་སྒྲུབ་ཡག་ཆོས་སྔོན་ལ་བཤད། མངོན་མཐོ་སྒྲུབ་པའི་ཆོས་བཤད་པས་ན་འགྲིག་གི་ཡོད་མ། དང་པོ་མངོན་པར་མཐོ་བའི་ཆོས་བཤད་ཀྱི་ཡིན། དེའི་རྗེས་ལ་ངེས་ལེགས་ཀྱི་ཆོས་བཤད་ཀྱི་ཡིན་བྱས་ནས། ད་དེ་མངོན་མཐོ་སྒྲུབ་བྱེད་ཀྱི་ཆོས་དང་ངེས་ལེགས་སྒྲུབ་བྱེད་ཀྱི་ཆོས་དེ་གོ་རིམ་གྱི་ཐོག་ནས་གསུང་ཡག་གི་རྩ་བ་འདི་རེད། དང་པོ་མངོན་པར་མཐོ་བའི་ཆོས། ཕྱིས་ནི་ངེས་པར་ལེགས་འབྱུང་བ་ཟེར་ཡ་དེ་གོ་རིམ་བྱས། ཨ་ནི་དེ་འདྲའི་གི་ མངོན་པར་མཐོ་བའི་ཆོས་སྔོན་ལ་བཤད། ངེས་ལེགས་གྲུབ་པའི་ཆོས་བཤད་རྗེས་ལ་བཤད་དགོས་པའི་རྒྱུ་མཚན་ག་རེ་ལབ་ན། དང་པོ་མངོན་པར་མཐོ་བའི་གོ་འཕང་མ་ཐོབ་ན། མངོན་མཐོ་མ་ཐོབ་ན་ངན་སོང་གི་རྟེན་ལ་ཐར་པ་ཐོབ་ཡ་ཞིག་ཡོད་མ་རེད། དེ་ཡིན་དུས་དང་པོ་མངོན་མཐོ་ཐོབ་དགོས་ཀྱི་རེད། མངོན་མཐོ་ཐོབ་དགོས་ཀྱི་དུས་དང་པོ་མངོན་པར་མཐོ་བའི་ཆོས་བཤད་དགོས་ཀྱི་ཡོད་རེད། དེ་ནས་གཞི་ནས་མངོན་མཐོ་གི་རྟེན་བཟང་སྐྱེ་བ་ནས་སྐྱེ་བ་སྐྱེ་བ་ནས་སྐྱེ་བ་དང་མངོན་མཐོའི་རྟེན་བཟང་ཡང་དག་པ་ཞིག་ཐོབ་པ་ཡིན་ན། དེ་འདྲའི་གི་རྟེན་དེ་ནས་ཡང་ད་ཐར་པའི་ངེས་ལེགས་གོ་འཕང་ཐོབ་ཐུབ་ཀྱི་ཡོད་རེད། དེ་ཡིན་དུས་ག་ལ་དང་པོ་གོ་རིམ་མ་ནོར་བ་བཤད་དགོས་པའི་རྒྱུ་མཚན་དེ་རེད། བྱས་ནས་དེ་ཞུ་དགོས་འདུག་ལ། གང་ཕྱིར་མངོན་པར་ཐོབ་ཐོབ་ནས། རིམ་བཞིན་ལེགས་པ། རིམ་བཞིན་ངེས་པ་ལེགས་པར་འོང་། བྱས་ཙང་ད་དེ་མངོན་མཐོ་བསྒྲུབ་བྱའི་ཆོས་དང་ངེས་ལེགས་བསྒྲུབ་བྱའི་ཆོས་དེ་གོ་རིམ་མ་ནོར་བ་བཤད་དགོས་པའི་རྒྱུ་མཚན་འདི་རེད། དེའི་ཕྱིར། ད་ནི་འདི་འདྲ་བའི་གི་དང་པོ་དེ་མངོན་པར་མཐོ་བའི་བསྒྲུབ་བྱ་གི་ཆོས་དེ་ལ། མངོན་པར་མཐོ་བའི་བསྒྲུབ་བྱ་ཆོས་དེ་ལ་མང་པོ་ཅིག་ཡོད་རེད། ད་མངོན་མཐོའི་བསྒྲུབ་བྱའི་ཆོས་10་ཟེར་ཡ་ཅིག་དང་། ཨ་ནི་མངོན་མཐོའི་བསྒྲུབ་བྱའི་ཆོས་16་ཟེར་ཡ་དེ་མང་པོ་ཅིག་ཡོད་རེད། ཅེས་ཡིན་ན་ཡང་ཚུལ་མདོར་བསྡུས་ནས་བཤད་པས་ན། མདོར་བསྡུས་ནས་མངོན་མཐོའི་བསྒྲུབ་བྱའི་ཆོས་བཤད་པས་ན་ད་དེ་རེད། གཉིས་ཡོད་རེད། ད་གཉིས་དེ་མར་ངོ་སྤྲོད་གནང་ཡོང་དུས་ག་ལ་དེ་འདུག་བ། དེའི་སྒྲུབ་པ་མདོར་བསྡུས་ན། མདོར་ན་དད་དང་ཤེས་རབ་བོ། ད་དེ་མདོར་བསྡུས་བཤད་པ་དེ། མངོན་མཐོའི་བསྒྲུབ་བྱའི་ཆོས་ད་11་ཟེར་ཡ་ཅིག་དང་། མངོན་མཐོའི་བསྒྲུབ་བྱའི་ཆོས་10་ཟེར་ཡ་དང་། མངོན་མཐོའི་བསྒྲུབ་བྱའི་ཆོས་16་ཟེར་ཡ་དེ་མང་རྐང་གྲངས་མ་བཤད་པ་བྱས། མདོར་བསྡུས་ནས་ད་ཧ་གོ་ཡ་ཅིག་ནི་མདོར་བསྡུས་བཤད་པས་ན། དད་པ་དང་ཤེས་རབ་རེད། ད་དད་པ་ཟེར་དུས་ག་རེ་བཞག་པ་རེད་ཟེར་ན། ལས་འབྲས་ལ་ཡིད་ཆེས་པའི་དད་པ། ཤེས་རབ་ཟེར་ནས་ག་རེ་བཞག་པ་རེད་ཟེར་ན། ལེགས་ཉེས་རྣམ་པར་འབྱེད་པའི་ཤེས་རབ། དེའི་ནང་ནས་ད་སྐབས་སུ་བབ་པ་འདི་བཞག་པས་ན། ལས་འབྲས་ཀྱི་བསླུ་བ་མེད་པར་རྟོགས་པའི་ཤེས་རབ། ཨོ་ད་དེ་གཉིས་དེ་ད་མངོན་མཐོའི་སྒྲུབ་ཡག་གི་ཆོས་ད་མདོར་བསྡུས་ནས་བཤད་པ་ནི་དེ་གཉིས་རེད། ད་ནི་དད་པ་དང་ཤེས་རབ་གཉིས་ཀྱི་ཡོན་ཏན་ག་འདྲ་ཅིག་ཡོད་རེད་ཟེར་ལབ་པས་ན། ཡོན་ཏན་བཤད་སྟངས་དེ། དད་ཅན་ཉིད་ཕྱིར་ཆོས་ལ་བརྟེན། ཤེས་རབ་ལྡན་ཕྱིར་ཡང་དག་རིག། དད་པ་ཡོད་ན། ད་ཅིག་གི་ལས་འབྲས་ལ་ཡིད་ཆེས་པའི་དད་པ་ཡོད་པ་ཡིན་ན། དེ་ནས་སྒོ་ཀུན་ནས་ཆོས་ལ་བརྟེན་པ་ཡོང་གི་རེད། ཆོས་ལས་ལྡོག་པ་ཅིག་ཡོང་གི་མ་རེད། ཆོས་དང་མཐུན་པ་ཅིག་བྱ་བ་སྒྲུབ་ཀྱི་རེད། དད་པའི་གི་ད་དད་པ་ཡོད་ན་ཕན་ཡོན་དེ་རེད། ང་ཚོ་ནམ་རྒྱུན་དེ་ཞིག་གསུང་གི་ཡོད་པ། དད་པ་སྔོན་འགྲོ་མ་དང་སྐྱེས་པ་སྟེ་ཟེར་གི་འདུག་མ་ལས་བུ་སྐྱེས་པ་ནང་བཞིན་དད་པ་ལས་དཀར་པོ་དགེ་བའི་ལས་སྐྱེས་པ། དཀར་པོ་དགེ་བའི་ལས་འབྱུང་བ་ཆ་ནས་དད་པ་དེ་མ་ལ་དཔེ་བྱས་ནས་གསུང་གི་ཡོད་པ། དེ་ཡིན་དུས་ད་དད་པ་དེ་ཕན་ཡོན་དེ་འདྲ་ཅིག་ཡོད་རེད། དད་པ་ཡོད་ན་ཆོས་ལ་བརྟེན། ཤེས་རབ་ལྡན་ན་ཡང་དག་རིག་ཟེར་དུས་ག་ལ། ཤེས་རབ་ད་ལྟ་འདི་ལབ་པ་ནང་བཞིན་བྱས་ནས་ལས་འབྲས་བསླུ་བ་མེད་པར་རྟོགས་པའི་ཤེས་རབ་དེ་ཡོད་ན། དེ་ནས་ཡང་དག་པའི་གནས་ལུགས་རིག་གི་རེད་ཟེར་གྱི། དངོས་པོ་གི་གནས་ལུགས་རིག་གི་རེད་ཟེར་གྱི། ད་ལྟ་ང་ཚོ་འདི་གསུངས་ཡོད་པ། རྟེན་འབྲེལ་གྱི་མདོའི་ནང་ལོགས་ལ། སུས་རྟེན་ཅིང་འབྲེལ་བར་འབྱུང་བ་མཐོང་ན། དེ་ནས་ཆོས་ཉིད་མཐོང་གི་རེད། སུས་ཆོས་ཉིད་མཐོང་ན་དེ་བཞིན་གཤེགས་པ་མཐོང་གི་རེད་ཟེར་དུས་ག་ལ། རིམ་པ་འདྲ་བོ་འགྲོ་ཡོང་དུས་ག་ལ། དང་པོ་རྟེན་འབྱུང་གི་རྣམ་གཞག་ཤེས། དེ་ནས་རྟེན་འབྱུང་གི་རྣམ་གཞག་ཤེས་པ་ལ་བརྟེན་ནས། དེ་ནས་ཐར་པའི་ག་རེ་ཟེར་བ། ཐར་པ་སྒྲུབ་ཡག་གི་སྒྲུབ་བྱེད་བདག་མེད་རྟོགས་པའི་ད་བློ་སྐྱེ་ཐུབ་ཡག་རྟེན་འབྱུང་གི་རིགས་པ་ལ་བརྟེན་ནས་བདག་མེད་པར་རྟོགས་པའི་ཤེས་རབ་སྐྱེ་ཐུབ་པ་ཡོང་གི་རེད། བདག་མེད་པར་རྟོགས་པའི་ཤེས་རབ་སྐྱེས་པ་ཡིན་ན། དེ་ནས་བདག་མེད་དེའི་བསྒོམས་པའི་བདག་མེད་རྟོགས་པའི་ཤེས་རབ་དེའི་སྟོབས་ཀྱིས་བདག་འཛིན་ལས་གྲོལ་བའི་གི་དེ་ནས་ཐར་པའི་གོ་འཕང་ཐོབ་ཡ་ཡོང་གི་རེད། བྱས་ཙང་ད་ཤེས་རབ་ཟེར་ཡ་དེ་གལ་ཆེན་པོ་ཆགས་བསྡད་ཡོད་རེད། ཤེས་རབ་ཟེར་དུས་ལེགས་ཉེས་འབྱེད་པའི་ཤེས་རབ་ཟེར་ཡ་དེ་ག་བརྟེན་ནས་དེ་ནས་གཞི་བཙལ་ཡོང་དུས་ག་ལ། དེ་ནས་མཐར་ལ་ཡ་གནས་ལུགས་རིག་ཡ་ཅིག་ཡོང་གི་ཡོད་རེད། ཤེས་རབ་ཀྱི་ཡོན་ཏན་དེ་རེད་ད། ཤེས་རབ་ཡོན་ཏན་ད་ཤེས་རབ་བཀྲམ་པས་ན་ཐོས་བྱུང་གི་ཤེས་རབ། བསམ་བྱུང་གི་ཤེས་རབ། སྒོམ་བྱུང་གི་ཤེས་རབ་ཟེར་ཡོང་གི་འདུག་ཐོས་བསམ་སྒོམ་གསུམ་གྱི་ཤེས་རབ། དང་པོ་ཐོས་པའི་དོན་ཤེས་རབ་ཅིག་བྱས། དེ་ནས་དེ་ངེས་པ་རྙེད་པའི་ཤེས་རབ་ཅིག་བྱས། ངེས་པ་རྙེད་ནས་བསྒོམས་ནས་ཡང་ནས་ཡང་དུ་འདྲིས་པར་བྱེད་པའི་ཤེས་རབ། ད་དེ་འདྲ་བའི་དེ་འདྲ་བྱེད་པ་ལ་བརྟེན་ནས་མཐར་གནས་ལུགས་ཡང་དག་པར་རིག་པ་ཡོང་གི་ཡོད་རེད། ད་ནི་དེ་གཉིས་ཀྱི་ནང་ནས་དད་པ་དེ་འདྲས་ཀྱི་ཕན་ཡོན་ཆེན་པོ་དེ་འདྲས་ཅིག་ཡོད་རེད། ཤེས་རབ་ལ་ཡང་ཡོན་ཏན་དེ་འདྲས་ཅིག་ཡོད་ན། དེ་གཉིས་དེ་གཙོ་བོ་དེ་ག་རེ་རེད། ཐར་པ་སྒྲུབ་ཡག་གི་རྒྱུ་གཙོ་བོ་དེ་ག་རེ་ལབ་ན་ཤེས་རབ་དེ་རེད། ཐར་པ་སྒྲུབ་ཡག་གི་ད་རྒྱུ་གཙོ་བོ་དེ། ཐར་པ་སྒྲུབ་ཡག་གི་རྒྱུ་གཙོ་བོ་དེ་ཤེས་རབ་བྱས། མངོན་མཐོ་སྒྲུབ་ཡག་རྒྱུ་གཙོ་བོ་དེ་དད་པ། ད་དེ་གཉིས་དེ་བགོ་བཤའ་བརྒྱབ་པས་ན་དད་པ་དེ་མངོན་མཐོ་སྒྲུབ་ཡག་རྒྱུ་གཙོ་བོ་དེ་བྱས། ཐར་པ་ཤེས་རབ་དེ་བདག་མེད་པར་རྟོགས་པའི་ཤེས་རབ་ཟེར་ན་སྦྱར་ན་འགྲིག་ས་རེད། བདག་མེད་པར་རྟོགས་པའི་ཤེས་རབ་དེ་ངེས་ལེགས་སྒྲུབ་པའི་རྒྱུ་གཙོ་བོ་དེ་བྱས། ད་དེའི་ནང་ནས་དེ་གཉིས་ད་དད་པ་དང་ཤེས་རབ་གཉིས་ཀྱི་ཡོན་ཏན་དང་དེ་གཉིས་བཤད་ནས། ད་དེ་གཉིས་ནང་གཙོ་བོའི་འདྲ་པོ་བཞག་པས་ན་གཙོ་བོ་དེ་ཤེས་རབ་རེད། ད་དེ་གསུངས་འདུག་དད་ཅན་ཉིད་ཕྱིར་ཆོས་ལ་བརྟེན། ཤེས་རབ་ལྡན་ཕྱིར་ཡང་དག་རིག། དེ་ཉིད་གཙོ་བོ་ཤེས་རབ་སྟེ། དེ་སྔོན་ག་རེ་ཟེར། དེ་སྔོན་འགྲོ་བ་དད་པ་ཡིན། ད་ཤེས་རབ་ཟེར་ཡ་དེ་དེ་འདྲའི་གི་རྟེན་འབྱུང་རྟོགས་པའི་ཤེས་རབ་དང་། ཅིག་བདག་མེད་རྟོགས་པའི་ཤེས་རབ་དང་། དེ་འདྲའི་གི་ཤེས་རབ་དེ་ཅིག་གི་སྐྱེ་བ་བྱེད་པ་ལ་དང་པོ་སྔོན་འགྲོ་འདྲ་བོ་དེ་དད་པ་དགོས་ཀྱི་ཡོད་རེད། དད་པ། ཆོས་ལ་ཡིད་ཆེས་པའི་དད་པ། ལས་འབྲས་ལ་ཡིད་ཆེས་པའི་དད་པ། ད་དེ་ལས་འབྲས་ལ་ཡིད་ཆེས་པའི་དད་པ་དེ། གནས་ལུགས་རྟོགས་པའི་ཤེས་རབ་ཀྱི་སྔོན་འགྲོ་འདྲ་བོ་རེད། སྔོན་འགྲོ་ཟེར་དུས་ག་ལ་དད་པ་མེད་ན་ཆོས་ལ་འཇུག་གི་མ་རེད། ཆོས་ལ་འཇུག་གི་ཡོད་མ་རེད། ཆོས་ལ་འཇུག་གི་མ་རེད། ཆོས་ལ་མ་འཇུག་པ་ཡིན་ན་ཆོས་ལ་བཤད་པའི་རྟེན་འབྱུང་རྣམ་གཞག་རྟོགས་གི་མ་རེད། དེ་ནས་གནས་ལུགས་ཡང་རྟོགས་ཐུབ་གི་མ་རེད། དེ་ཡིན་དུས་ག་ལ་ད་གནས་ལུགས་ད་ཅིག་གི་ཤེས་རབ་ཀྱི་སྔོན་འགྲོ་འདྲ་བོ་དེ་དད་པ་རེད། ད་འདིར་གསུངས་འདུག་དེ་ཉིད་གཙོ་བོ་ཤེས་རབ་སྟེ། དེ་སྔོན་འགྲོ་བ་དད་པ་ཡིན། ད་དེ་སྔོན་འགྲོ་དད་པ་རེད་ཟེར། ད་དད་པའི་གི་རྒྱུ་བྱས་ནས་དེ་ནས་ཡང་ད་ལྟ་ངས་དཔེ་བྱས་པ་ནང་བཞིན་བྱས་ནས་དད་པ་སྔོན་འགྲོ་མ་དང་སྐྱེས་པ་དེ་མ་ལ་དཔེ་བྱས་ནས་དེ་ཡང་ད་ཡང་གསོ་སྐྱོང་བྱེད་སྟངས་དང་དེ་འདྲས་བྱས་ནས་དགེ་བ་ཡང་སྤེལ་སྟངས་དང་ད་དེ་འདྲས་ཀྱི་མདོ་ནས་གསུངས་ཤིང་དཔེ་བྱ་སྟངས་ཅིག་ཡོད་རེད། དེ་དང་གཅིག་པ་རེད་ཤག་དེ་བྱས། ད་དེ་གཉིས་ཀྱི་དེ་ཡན་ཆད་ཀྱི་ག་རེ་གསུང་གི་འདུག་ཟེར་ན། མངོན་མཐོ་སྒྲུབ་ཡག་གི་ཆོས་ངེས་ལེགས་སྒྲུབ་ཡག་གི་ཆོས་གོ་རིམ་མ་ནོར་བ་གསུང་སྟངས་གསུང་དགོས་ཡ་ཅིག་གསུངས་ནས་དགེ་མཚན་ག་རེ་ཡོང་གི་ཟེར་ན། དང་པོ་མངོན་མཐོ་སྒྲུབ། དེ་ནས་ངེས་ལེགས་སྒྲུབ་པ་ཡོང་གི་རེད་ཟེར་ཡ་ཅིག་བྱས། ད་ནི་མངོན་མཐོ་སྒྲུབ་ཡ་དང་ངེས་ལེགས་སྒྲུབ་ཡ་རྒྱུ་དེ་ལ་མང་པོ་ཅིག་ཡོད་པའི་ནང་ནས་མདོར་བསྡུས་ནས་བཤད་པ་ན་ག་རེ་ལབ་ན་དད་པ་ཤེས་རབ་གཉིས་བྱས། ཨ་ནི་དད་པ་དང་ཤེས་རབ་གཉིས་ཀྱི་ཡོན་ཏན་ག་རེ་ཡོད་ལབ་ན། དད་པ་ལ་བརྟེན་ནས་ཆོས་ལ་བརྟེན་པ་དང་ཤེས་རབ་ལ་བརྟེན་ནས་ཡང་དག་རིག་པ་དེ་བྱས། ད་དད་པ་དང་ཤེས་རབ་གཉིས་ཀྱི་ནང་གཙོ་བོ་དེ་ག་རེ་གལ་ཆེ་ཤོས་རེད། གཙོ་བོ་ག་རེ་རེད་ཟེར་ན། ཤེས་རབ་དེ་བྱས། དད་པ་དེ་སྔོན་འགྲོ་བྱས། དེ་ཡན་ཆད་ཅིག་འགྲོ་རེད། དེ་ནས་དེའི་གཞུག་གུ་དེ་ལ་ནི་དད་པ་ཅན་ཟེར་ཡ་དེ་ལས་འབྲས་ལ་ཡིད་ཆེས་པའི་དད་པ་ཅན་ཟེར་ཡ་དེ་ཨ་ནི་གང་འདྲ་ཞིག་བཞག་དགོས་རེད་ལབ་ན། ད་དེའི་གཞུག་གུ་དེ་ལ། འདུན་དང་ཞེ་སྡང་འཇིགས་པ་དང་། རྨོངས་པས་གང་ཞིག་ཆོས་མི་ལྟ། དེ་ནི་དད་པ་ཅན་ཞེས་བྱ། ད་ལས་འབྲས་ལ་ཡིད་ཆེས་པའི་དད་པ་ཟེར་ཡ་དེ་རྒྱུ་དགེ་བ་བསགས་ན་འབྲས་བུ་བདེ་བ། རྒྱུ་མི་དགེ་བ་བྱས་ན་འབྲས་བུ་སྡུག་བསྔལ་ཡོང་གི་རེད་བསམ་པའི་གི་ད་སེམས་གཏིང་ནས་ཡིད་ཆེས་པའི་ཡིད་ཆེས་ཀྱི་དད་པ་ཡོད་དེ་ཉིད་གང་ཟག་དེ་གིས་ད་ག་རེ་བྱེད་ཀྱི་རེད་ལབ་ན། སོ་སོ་ད་ཅིག་གི་གཟུགས་སྒྲ་དྲི་རོ་རེག་བྱ་ལ་ཆགས་པའི་ཆགས་པའི་དབང་གིས་ཆོས་ལས་འདའ་བ་དེ་མི་ཡོང་ཡ། དཔེར་ན་ག་རེ་བྱས་ན། ཁྱེད་རང་གིས་ད་ཆོས་མ་བྱས་ན་ངེད་ཀྱིས་ཁྱེད་རང་ལ་དཔལ་འབྱོར་ལོངས་སྤྱོད་དེ་འདྲའི་སྤྲད་ཀྱི་ཡིན་ལབ་པས་ན། ད་དཔལ་འབྱོར་ལོངས་སྤྱོད་ལ་ཆགས་ནས་ཆོས་ལས་འདའ་བ་བྱུང་སོང་ན་ད། འདུན་པས་ཆོས་ལས་འདའ་བ་ཟེར་གྱི་ཡོད་རེད། ད་ལས་འབྲས་ལ་ཡིད་ཆེས་པའི་ཡིད་ཆེས་དད་པ་ཡོད་ན། ད་དེ་འདྲའི་གི་དཔལ་འབྱོར་སྤྲད་དགོས་ཟེར་མཁན་ཅིག་ན་ཆོས་བྱས་ན་ཆོས་ཡོད་མ་རེད། ཆོས་མ་བྱེད། ཁྱེད་རང་ཆོས་མ་བྱེད་ན་འགྲིག་གི་རེད། ཆོས་མ་བྱེད་ན་ངས་ཁྱེད་རང་ལ་དཔལ་འབྱོར་ལོངས་སྤྱོད་ཀྱི་མཐུན་རྐྱེན་སྦྱར་དགོས་ལབ་པས་ན། ད་ང་ཚོས་ལས་འབྲས་ལ་ཡིད་ཆེས་པའི་དད་པ་བརྟན་པོ་མེད་དེ་ཡིན་གཅིག་ཡིན་ན། འོ་ད་དཔལ་འབྱོར་ལ་སེམས་ཆགས་ནས་དཔལ་འབྱོར་དེ་བླངས་བྱས་ནས་ཆོས་དང་འགལ་བའི་ལས་བྱེད་ཡ་ཉེན་ཁ་ཡོད་རེད་བ། དེ་ཡིན་དུས་ད་ལས་འབྲས་ལ་སྒོ་ཀུན་ནས་ཕར་སྙིང་ཁོང་རུས་པའི་གཏིང་ནས་ཡིད་ཆེས་དད་པ་ཡོད་ན། འོ་དཔལ་འབྱོར་ལ་མ་ཆགས་པ། ཆོས་དེ་དང་འགལ་བའི་བྱ་བ་མི་བྱེད་མཁན་འདི་ལ་འདུན་པས་ཆོས་ལ་མི་འདའ་བ་ཟེར་ལ་རེད། འདུན་པས། ད་ཆགས་པའི་དབང་གིས་ཆོས་མིན་བྱ་བ་མི་བྱེད་པ་དེ་ལ་ད་ལས་འབྲས་ལ་ཡིད་ཆེས་པའི་ཡིད་ཆེས་ཀྱི་དད་པ་ཡོད་དེ་ཉིད་གང་ཟག་ཟེར་གྱི་ཡོད་རེད། དེའི་གཞུག་གུ་དེ་ལ་ཞེ་སྡང་གི་འཇིགས་པ། ཞེ་སྡང་གིས་ཆོས་མི་འདའ་བ་ཟེར་ཡ་དེ། ཞེ་སྡང་གིས་ཆོས་མི་འདའ་བ་ཟེར་ཡ་དེ་ད་རང་ཉིད་ལ་སྔར་གྱི་མི་གཅིག་གིས་སོ་སོ་ལ་ཡ་ཅིག་གི་གནོད་པ་འདྲ་བོ་བསྐྱལ་ཡོད་ན། དེ་ནས་ད་ལྟ་གནོད་པ་ཚུར་གནོད་པ་བསྐྱལ་ཡོད་ན། དེ་ནས་ད་ལྟ་ཕར་གནོད་པ་སྐྱེལ་ཡག་གི་ད་ག་རེ་བོ་དུས་ཚོད་འདྲ་བོ་རག་པ་ཡིན་ན་ཡང་ལམ་སང་སྡོམ་ནས། འོ་ད་གནོད་པ་བསྐྱལ་ནས་ཕན་ཐོགས་ཡོད་མ་རེད། གནོད་པ་བསྐྱལ་བས་ན་ང་རང་ལ་སྒོ་ཀུན་ནས་གནོད་ཀྱི་རེད་བསམ་པའི་ཐོག་ནས་ཞེ་སྡང་གི་ད་ཞེ་སྡང་དེ་འདྲ་སྐྱེས་པའི་སྐབས་དེ་ཞེ་སྡང་སྐྱེས་ནས་དེ་ནས་གནོད་པ་སྐྱེལ་ཡག་གི་ད་ཅིག་ག་ལ་བོ་ད་རྐྱེན་ཡང་དེ་འདྲ་ཚང་བའི་སྐབས་དེ་ལ་གནོད་པ་མི་བྱེད་པ་དེ་ལ། ཕར་གནོད་པ་མི་བྱེད་པ་དེ་ལ་ཞེ་སྡང་གིས་ཆོས་ལས་མི་འདའ་བ་ཟེར་ལ་རེད། ཞེ་སྡང་གིས་ཆོས་ལས་མི་འདའ་བ། དེ་ནས་དེ་གཞུག་གུ་དེ་ལ་འཇིགས་པས་ཆོས་ལས་མི་འདའ་བ་ཟེར་དུས་ག་ལ། ད་སོ་སོ་ལ་ཡང་མི་གཅིག་གིས་ཁྱེད་རང་ཆོས་དེ། བཅོམ་ལྡན་འདས་ཀྱི་ཆོས་ཟེར་ཡ་དེ་བློས་བཏང་ནས་བློས་བཏང་ན་ཡག་པོ་རེད། བློས་མ་བཏང་ན་ཁྱེད་རང་བསད་ཀྱི་ཡིན་ཟེར་ལབ་པས་ན། འོ་ད་དེ་འདྲའི་འཇིགས་པ་ཞིག་ནས་ང་ཚོ་ང་ཆོས་བཏང་གི་ཡིན། ང་ཆོས་བྱེད་ཀྱི་མེད་ཟེར་ནས་ཡང་ཁས་ལེན་བྱས་ཉེན་ཁ་ཡོད་རེད་བ། ད་ཡིན་དུས་ལས་རྒྱུ་འབྲས་ཟེར་ཡ་དེ་ཚེ་འདི་ཙམ་མ་ཡིན་པར་སྐྱེ་བ་ནས་སྐྱེ་བ་བརྒྱུད་ནས་ད་ཅིག་གི་དགེ་བ་བྱས་ན་འབྲས་བུ་བདེ་བ། མི་དགེ་བ་བྱས་ན་འབྲས་བུ་སྡུག་བསྔལ་ཡོད་པ་ཡིད་ཆེས་པའི་ཡིད་ཆེས་ཀྱི་དད་པ་བརྟན་པོ་ཡོད་དེ་ཡིན་གང་ཟག་དུ་དེ་འདྲས་ཀྱི་འཇིགས་པ་བསྐུལ་སྡིགས་ར་བསྐུལ་བས་ན་ཡང་ཆོས་ཀྱི་བྱ་བ་ལ་ཡང་མི་ལྡོག་པ་དེ་ལ་འཇིགས་པས་ཆོས་ལ་མི་འདའ་བ། དེ་འདྲ་གསུངས་འདུག་དེ་ནས་རྨོངས་པས་ཆོས་ལ་མི་འདའ་བ་ཟེར་གྱི་རེད། རྨོངས་པ་ཟེར་དུས་མི་ཤེས་པ་རེད། ད་ཁྱེད་རང་ཚོ་ཆོས་བྱས་ནས་ཕན་ཐོགས་ཡོད་མ་རེད། ཆོས་ཡོད་མ་རེད་ཟེར་གྱི་རེད། དེ་འདྲས་ལབ་པས་ན། ཁྱེད་རང་ཆོས་བྱས་མ་བྱས་ཕན་ཐོགས་གང་མ་ང་ཡོད་མ་རེད། ཆོས་བྱས་ནས་ག་རེ་མཐོང་ཡ་འདུག་གས། ག་རེ་རིག་གི་འདུག་འགའ་ཤས་སྡིག་པ་བསགས་ནས་མཐུན་རྐྱེན་ཡག་ཐག་ཆོད་ཡོང་གི་འདུག་འགའ་ཤས་ཅིག་དགེ་བ་བྱེད་ཀྱི་ཡོད་པའི་ཁུལ་རེད། དེ་ཚོ་ལ་སྒོ་ཀུན་ནས་དཀའ་ངལ་འཕྲད་དེ་ཡིན་འདུག་ཆོས་ཡོད་མ་རེད་ཟེར་ལབ་པས་ན། དེ་ནས་སོ་སོ་འོ་ད་དེ་ཁོ་རང་མ་ཤེས་པ་རང་རེད་མ་གཏོགས་ལས་རྒྱུ་འབྲས་བསླུ་བ་ཡོད་མ་རེད་བསམ་པའི་ཐོག་ནས་དེ་ནས་ཆོས་མིན་གྱི་བྱ་བ་མི་བྱེད་པ་དེ་ལ་རྨོངས་པས་ཆོས་ལས་མི་འདའ་བ། ད་དེ་འདྲས་ཀྱི་ཆགས་པའི་དབང་གིས་ཆོས་ལས་མི་འདའ་བ། ཞེ་སྡང་གི་དབང་གིས་ཆོས་ལས་མི་འདའ་བ། འཇིགས་པའི་དབང་གིས་ཆོས་ལས་མི་འདའ་བ། རྨོངས་པའི་དབང་གིས་ཆོས་ལས་མི་འདའ་བ། དེ་ལྡན་དེ་ཉིད་གང་ཟག་དེ་ལ་དེ་ནི་དད་པ་ཅན་གྱི་གང་ཟག་ལས་རྒྱུ་འབྲས་ལ་ཡིད་ཆེས་པའི་ཡིད་ཆེས་ཡོད་དེ་ཉིད་གང་ཟག་དེ་འདྲས་བཞག་པ་རེད། དད་པ་ཅན་ཟེར་དུས་ག་ལ་དེ་འདྲས་བཞག་པ་རེད། དེ་ནས་ངེས་པར་ལེགས་པའི་སྣོད་དེ་གང་འདྲས་བཞག་པ་ལབ་ན། ད་དེ་ཞུ་གི་ལ། ངེས་པར་ལེགས་པའི་སྣོད་མཆོག་ཡིན། ད་ངེས་པར་ལེགས་པའི་སྣོད་མཆོག་དེ་ད་དེ་རེད། དེ་འདྲས་ཅིག་གི་ད་དད་པ་ཅན་གྱི་གང་ཟག་དེ་དེ་ནས་ཐར་པ་གི་གོ་འཕང་སྒྲུབ་ཡག་གི་ད་ཅིག་ལམ་བསྟན་པས་ན། ལམ་དངོས་གནས་ད་ལམ་བསྟན་པས་ན་དེ་གིས་ད་སྒྲུབ་ཐུབ་ཀྱི་ཡོད་རེད་ཟེར་གྱི་རེད་བ། ང་ཚོ་དེ་ཡིན་ངོ་ར་ད། ཐར་པ་བསྟན་ཡག་གི་ཐར་པ་སྒྲུབ་པའི་ལམ་ཟེར་ཡག་དེ་བསྟན་པ་ལ་ཨ་ལས། གནས་སྐབས་ཀྱི་མངོན་མཐོ་སྒྲུབ་ཡག་གི་ལམ་དེ་མ་སྟོན་པ། ཁོ་ཚོའི་རྒྱུད་ལ་ཡང་བསོད་ནམས་དགེ་བའི་ལས་སྟོབས་ཆེན་པོ་ཞིག་བསགས་མ་ཐུབ་པ་དང་དེ་འདྲ་ཡོད་དུས་ག་ལ་ངེས་ལེགས་ཀྱི་ཐར་པའི་གི་རྒྱུ་བསྟན་པས་ན་ཁོ་ཚོ་ལོག་ལྟ་སྐྱེས་བྱས་ནས་ད་ཆོས་སྒྲུབ་རྒྱུ་ཕར་བཞག་ལོག་ལྟ་སྐྱེ་ཡག་ཉེན་ཁ་ཡོད་རེད། ད་དུང་ཡང་ངན་སོང་ལ་མར་ཟག་ཡག་ཉེན་ཁ་ཡོད་པ་ཡིན་དུས་ད་སྣོད་ངེས་ལེགས་ཀྱི་སྒྲུབ་ཡག་གི་ད་ངེས་ལེགས་ཐར་པའི་གི་ལམ་སྒྲུབ་ཡག་གི་སྣོད་དེ་ག་འདྲ་ཅིག་དགོས་པ་ལབ་ན་དད་པ་ཅན་ཅིག་ལས་འབྲས་ལ་ཡིད་ཆེས་པའི་ཡིད་ཆེས་ཀྱི་དད་པ། ལས་འབྲས་ཟེར་ཡ་དེ་བསླུ་བ་མེད་པ་མཐའ་གཅིག་ཏུ་ངེས་པའི་ཡིད་ཆེས་ཀྱི་དད་པ་ཅིག་ལ་ངེས་པར་ལེགས་པའི་སྣོད་མཆོག་ཡིན། རེད་བ། ད་དེ་ཡན་ཆད་ཀྱིས་དེ་གསུང་གི་ཡོད་ད། དད་པ་ཅན་གྱི་གང་ཟག་དེ་ལ་ད་ངེས་ལེགས་ཐར་པ་གི་ལམ་སྟོན་པས་ན་ད་འགྲིག་གི་རེད་ཟེར་གི་ད་དེ་རེད། བྱས་ཙང་ད་སྣོད་མཆོག་ཡིན། དེ་ནས་ད་དེ་ཞུ་གི་དེ་ལ་ད་རང་ཉིད་ཀྱི་ལུས་ངག་ཡིད་གསུམ་གྱི་ཅིག་གི་ལས་ལ་ག་འདྲས་འདུག་མི་འདུག་བརྟག་དཔྱད་བྱས་ནས། དེ་ནས་རང་དང་གཞན་ལ་ཕན་པ་ཅིག་ཡོང་གི་འདུག་ན་དེ་བྱེད་དགོས་ཀྱི་རེད། རང་དང་གཞན་ལ་གནོད་ཀྱི་འདུག་ན་དེ་བྱེད་རྒྱུ་ཡོད་མ་རེད་གསུངས་པའི་རྩ་བ་དེ་དེ་རེད་བཞག་གང་ཞིག་ལུས་ངག་ཡིད་ཀྱི་ལས། ཐམས་ཅད་ལེགས་པར་ཡོངས་བརྟགས་ཏེ། བདག་དང་གཞན་ལ་ཕན་ཤེས་ནས། དེ་རྟག་ཏུ་བྱེད་པ་དེ་མཁས་པ། ད་དེ། རང་གི་ལུས་ངག་ཡིད་གསུམ། ལུས་ཀྱི་སྤྱོད་ལམ། ངག་གི་སྤྱོད་ལམ། ཡིད་ཀྱི་སྤྱོད་ལམ་ཟེར་གྱི་འདུག་ལུས་ངག་ཡིད་གསུམ་སྤྱོད་ལམ་དེ་ད་སྒོ་ཀུན་ནས་བརྟག་དཔྱད་བྱེད་ཡ། ལུས་ཀྱི་ཐོག་ནས་ག་རེ་བྱེད་ཀྱི་འདུག་ངག་གི་ཐོག་ནས་ག་རེ་བྱེད་ཀྱི་འདུག་ཡིད་ཀྱི་ཐོག་ནས་ག་རེ་བྱེད་ཀྱི་འདུག་བརྟག་དཔྱད་ཡག་པོ་བྱེད་དགོས་རེད། བརྟག་དཔྱད་ཡག་པོ་བྱས་ནས། དེ་ནས་རང་ལ་ཡང་ཕན་ཐོགས་ཡོང་གི་ཡོད་པ་དང་གཞན་ལ་ཡང་ཕན་ཐོགས་པ་དེ་འདྲ་ཡོང་གི་ཡོད་ན་དུས་རྟག་ཏུ་བྱེད་དགོས་ཀྱི་རེད། དེ་བྱེད་དེ་འདྲའི་ཅིག་གིས་ད་ལུས་ངག་ཡིད་གསུམ་བྱ་ར་བྱས་ནས་རྦད་དེ་རང་གཞན་ལ་ཕན་པའི་བྱ་བ་བྱེད་མཁན་དེ་ད་མཁས་པ་ཟེར་གྱི་ཡོད་རེད། མཁས་པ་ཟེར་དུས་ག་ལ། ད་དེ་རིམ་པ་འདྲ་བ་མང་པོ་ཅིག་འགྲོ་སོང་། དད་པ་ཅན་ཟེར་གཅིག་བྱས། དེ་ནས་མཁས་པ་ཟེར་གཅིག་གསུམ། ད་དེ་ནས་མར་འགྲོ་གི་འདུག་ད་དེ་ཞུ་གི་འདུག་ད་ད་ལྟ་མངོན་མཐོ་སྒྲུབ་ཡག་གི་ཆོས་བཅུ་བཤད་ཀྱི་ཡིན་ཟེར་གི་ད་ཆོས་བཅུ་དེ་མར་ངོ་སྤྲོད་གནང་ཡོང་དུས། ད་མངོན་མཐོ་སྒྲུབ་ཀྱི་ཆོས་བཅུ་མར་མིང་རེ་རེ་ནས་མར་སྨོས་ཡོང་དུས་ག་ལ་དེ་རེད་ཤག་མི་གསོད་པ་དང་རྐུ་སྤོང་དང་། གཞན་གྱི་ཆུང་མ་སྤོང་བ་དང་། ལོག་དང་ཕྲ་མ་རྫུན་ཉིད་དང་། མ་འབྲེལ་བ་ཡང་ཡང་དག་སྡོམ། ད་དེ་གི་ལུས་ངག་གི་སྤྱོད་པ། ལུས་ཀྱི་སྤྱོད་པ་ག་རེ། སྲོག་གཅོད་རྒྱུ་ཡོད་མ་རེད། རེད་བ། མ་བྱིན་པ་ལེན་པ་རྐུ་མ་རྒྱག་རྒྱུ་ཡོད་མ་རེད། དེ་ནས་ལོག་གཡེམ་སྤང་དགོས་རེད་ཟེར་གཅིག་བྱས་རེད་བ། དེ་ནས་ལོག་པ་ཕྲ་མ་རྫུན་ཉིད་དང་ཟེར་དུས་ག་ལ། ལོག་ཟེར་དུས་ག་ལ་རྫུན། རྫུན་བཤད་རྒྱུ་ཡོད་མ་རེད། དེ་ནས་རྫུན་ཟེར་དུས་ད་ང་ཚོ་མི་བདེན་པ་སྨྲ་བ་རེད་བ། ཡོད་བཞིན་དུ་མི་འདུག་ཟེར། མེད་བཞིན་དུ་འདུག་ཟེར་རྫུན་བཤད་རྒྱུ་ཡོད་མ་རེད། དེ་ནས་ཕྲ་མ་ཟེར་དུས་ག་ལ་ཕ་རོལ་པོ་གི་མཐུན་པའི་བྱ་བ་ཡོད་དུས་ཉིད་ད་མཐུན་པའི་གི་མི་མཐུན་པ་གཉིས་དེ་ལ་མི་མཐུན་པ་བྱེད་ཡག་གི་ཚིག་བཤད་རྒྱུ་ཡོད་མ་རེད། དེ་ནས་གང་ཟག་ཕ་རོལ་པོ་གི་ཡིད་ལ་ཕོག་ཡག་གི་ཚིག་རྩུབ་བཤད་རྒྱུ་ཡོད་མ་རེད། དེ་ནས་དེ་གཞུག་གུ་དེ་ལ་ཅིག་གི་ཆོས་དང་མ་འབྲེལ་བའི་གི་དོན་དང་མ་འབྲེལ་བའི་གི་ད་ཅིག་གི་ངག་འཁྱལ་གྱི་ལས་དེ་བཤད་རྒྱུ་ཡོད་མ་རེད། ད་དེ་ཚོ་སྤང་བའི་ཐོག་ནས་དེ་ནས་ཡང་དག་པའི་ངག་བསྟེན་དགོས་ཀྱི་རེད་གསུངས་ཡོད། ད་མ་འབྲེལ་བ་ཡང་མ་འབྲེལ་སྨྲ་བ་ཡང་དག་སྡོམ། རེད་བ། ད་རྫུན་ཕྲ་མ་ཚིག་རྩུབ་ངག་འཁྱལ། མི་གསོད་པ་རྐུ་སྤོང་བ། ད་མི་གསོད་པ་རྐུ་མ། ལོག་གཡེམ་དེ་ཚོ་སྤོང་དགོས་ཀྱི་རེད། ད་དེ་ལུས་ཀྱི་ལས་ནི་རྣམ་པ་གསུམ། ངག་གི་རྣམ་པ་བཞི་དེ་སྤོང་དགོས་ཀྱི་རེད། དེ་ནས་དེ་གཞུག་གུ་དེ་ལ་ཡིད་ཀྱི་ཉེས་པ་གསུམ། ད་ཡིད་ཀྱི་ཉོན་མོངས་གསུམ་དེ་རེད། བརྣག་སེམས་བྱས། ཆགས་སེམས་བྱས། ལོག་ལྟ། ད་ཆགས་པ་ཟེར་དུས་ཡིད་ཀྱི་ད་དེ་རེད་བ། ག་རེ་ཟེར་བ་རེད། ཞེན་ད་ཅིག་གི་འདོད་ཆགས་ཟེར་བ་ར། ཆགས་ཟེར་དུས་འདོད་ཆགས་བྱས། གནོད་སེམས་ཟེར་དུས་ག་ལ་ཕ་རོལ་པོ་ད་ཞེ་སྡང་གིས་ཀུན་ནས་བསླངས་ནས་ཕ་རོལ་པོ་བཀྲ་མི་ཤིས་པ་བྱུང་འདོད་ཀྱི་བསམ་པ་དེ་གནོད་སེམས་བྱས། དེ་ནས་ལས་རྒྱུ་འབྲས་མེད་པར་ལྟ་བ། འཇིག་རྟེན་སྔ་ཕྱི་མེད་པར་ལྟ་བ་ཟེར་ལོག་ལྟ་བྱས། འོ་དེ་ཚོ་སྤང་དགོས་རེད་གསུངས་དུས། ཆགས་དང་གནོད་སེམས་མེད་པ་ལ། ཉིད་ཀྱི་ལྟ་བ་ཡོངས་སྤོང་སྟེ། དེ་དག་ལས་ལམ་བཅུ། དེ་དག་ལས་ལམ་ག་རེ་ཟ། དེ་དག་ལས་ལམ་བཅུ། དེ་དག་ལས་ལམ་དཀའ་བཅུ་སྟེ། ལྡོག་པ་དག་ནི་ནག་པོ་ཡིན། བྱས་ཙང་ད་ལྟ་སྐབས་སུ་བབ་པ་དགེ་བ་བཅུ་ངོ་སྤྲོད་གནང་ཡག་རེད་བ། ག་རེ་ཟེར། དགེ་བ་བཅུ། དགེ་བ་བཅུ་དེ་ལུས་ཀྱི་དགེ་བ་གསུམ། ངག་གི་དགེ་བ་བཞི། ཡིད་ཀྱི་དགེ་བ་གསུམ་པོ་དེ། དེ་ལ་ཡང་དགེ་བ་བཅུ། དཀར་ཕྱོགས་དགེ་བ་བཅུ། ད་དེ་ལས་ལྡོག་སྟེ། དེ་ལས་ལྡོག་སྟེ་ག་རེ། མི་དགེ་བ་བཅུ། ད་ངན་སོང་སྐྱེ་ཡག་གི་རྒྱུ་མི་དགེ་བ་བཅུ། མངོན་མཐོ་སྒྲུབ་ཡག་གི་ཆོས་བཅུ། དཀར་པོ་དགེ་བའི་ལས་བཅུ། འོ་ད་དེ་སྒྲུབ་དགོས་ཀྱི་རེད། ད་དེ་ནམ་རྒྱུན་ཡོངས་གྲགས་བྱས་ནས་མངོན་མཐོ་སྒྲུབ་ཡག་ཆོས་བཅུ་ཟེར་དེ་རེད། རེད་བ། ད་དེའི་སྒང་ལ་ཡང་མགོན་པོ་ཀླུ་སྒྲུབ་ཀྱིས་དེའི་སྒང་ལ་དྲུག་བརྒྱབ་ནས། དྲུག་དེ་བརྒྱབ་ནས་ད་ནི་མངོན་མཐོ་སྒྲུབ་པའི་ཆོས་16་གསུང་གི་ཡོད་རེད། ད་དྲུག་པོ་དེ་ག་རེ་ཞེ་ན་དེའི་སྒང་ལ་ཆང་མི་འཐུང་བ། ཆང་མི་འཐུང་དང་འཚོ་བ་བཟང་། མནར་མེད་འཚེད་དང་གོས་སྦྱིན་དང་། མཆོད་འོས་མཆོད་དང་བྱམས་པ་སྟེ། མདོར་ན་ཆོས་ནི་འདི་ཡིན་ནོ། ད་དེའི་སྒང་ལ་དགེ་བ་བཅུའི་སྒང་ལ་ཆང་མི་འཐུང་བ་ཟེར་གྱི། ཆང་འཐུང་རྒྱུ་ཡོད་མ་རེད། རེད་བ། ད་ཆང་མི་འཐུང་ཟེར་ཡ་དེ་བཅོམ་ལྡན་འདས་ཀྱིས། བཅོམ་ལྡན་འདས་མདོའི་ཁོ་རང་ནང་ལོགས་ལ་ཡ། ང་ལ་སྟོན་པ་སྨྲ་བ་ཡིན་ན། ཆང་དེ་རྩྭ་ཡི་ཟིལ་པ་ཙམ་ཡང་འཐུང་མི་བྱ་གསུངས་ཡོད་རེད་བ། དེ་ཡིན་དུས་ད་མགོན་པོ་ཀླུ་སྒྲུབ་ཀྱིས་ཡང་ཆང་འཐུང་ན་ཆང་འཐུང་བའི་ཉེས་དམིགས་གསུང་གི་ཡོད་རེད། ཆང་འཐུང་རྒྱུ་ཡོད་མ་རེད། ཆང་མི་འཐུང་བ་དེ་དགེ་བ་བཅུའི་སྒང་ལ་གཅིག་བརྒྱབ། དེ་ནས་འཚོ་བ་བཟང་། འཚོ་བ་བཟང་ཟེར་དུས་ག་ལ་ལོག་པའི་འཚོ་བ་སྤོང་ཡ་དེ་རེད། ལོག་པའི་འཚོ་བ་སྤོང་ཟེར་དུས་ག་ལ་གཅིག་ཡོད་ར་ད། དཔལ་འབྱོར་བཙལ་ཡ་དེ་གཅིག་གི་གཞན་ལ་ངོ་སྲུང་བྱེད་ཡ་སུ་རེད་རོ། དཔེ་ལེན་བྱས་ནས་དེ་ནས་གཞན་ལ་ཡང་སོ་སོ་ལ་ཡང་སོ་སོ་གི་སྤྱོད་ལམ་དང་མ་འབྲེལ་བའི་གི་ད་གཞན་ལ་ཡང་སྤྱོད་ལམ་བསྟན་ནས་དེ་ནས་དཔལ་འབྱོར་བཙལ་ཡ་དེ་འདྲ་ཡོང་གི་འདུག་ཨོ་ད་དེ་ཚོ་སྤངས་པ། དེ་ནས་ཁོ་ནས་ཁ་ཞེ་གཉིས་མེད་ཀྱི་ད་འཚོ་བ་བསྟེན་པ་དེ་ལ་འཚོ་བ་བཟང་། རེད་བ། སོ་སོ་དགའ་ཉེ་བློ་ཉེ་དང་སོ་སོ་དཀའ་ལས་བརྒྱབ་ནས་བཟོས་བཞག་རྒྱུ་ད་དཔལ་འབྱོར་དང་དེ་ཚོ་ད་ལོག་པའི་འཚོ་བ་མ་རེད། ད་དེ་ཚོ་འཚོ་བ་བཟང་པོ་རེད། གཞན་ལ་མགོ་སྐོར་བཏང་ནས་བཙལ་བཞག་རྒྱུ་འཚོ་བ་དེ་མ་ཡིན་པ། རང་ཉིད་ཀྱིས་ད་ལུས་འཚོ་ཡ་གི་ད་འཚོ་གོས་དེ་ཚོ་དགོས་ཀྱི་ཡོད་རེད། ཨང་དེ་ཚོ་སོ་སོ་རང་གི་དགའ་ཉེ་བློ་ཉེས་སྤྲད་བཞག་པ་ཡིན་ནའི་འདྲ་འདུག་སོ་སོ་རང་དཀའ་ལས་བརྒྱབ་ནས་བཟོས་བཞག་རྒྱུ་ཡིན་ནའི་ད་དེ་ཚོ་བསྟེན་པ་དེ་ལ་འཚོ་བ་བཟང་བྱས། མནར་མེད་འཚེད་དང་ཟེར་དུས་མནར་མེད་འཚེད་ཟེར་དུས་མི་ལ་ཡ་ད་ཅིག་གི་ཐོ་འཚམས་པ་བྱེད་ཡ་ཡོད་རེད་བ། མི་ལ་བ་ག་རེ་ཟེར་བ་ད། སོ་སོ་གིས་མི་གཞན་ལ་ཡ་ཅིག་གི་ག་རེ་ཟེར་བ་ད། ཐོ་འཚམས་བྱེད་ཡ་སོ་རེད། ད་གཞུ་ཡ་གི་བསམ་བློ་འཁོར་ཡ་སོ་རེད། སེམས་ཅན་ལ་རྡུང་རྡེག་བཏང་ཡ་སོ་རེད་ཡོང་གི་འདུག་ཨོ་ད་དེ་ཚོ་མི་བྱེད་པ་དེ་ལ་མནར་མེད་འཚེད། རེད་བ། ཞེ་སྡང་གིས་ཀུན་ནས་བསླངས་ནས། ཁོང་ཁྲོ་གིས་ཀུན་ནས་བསླངས་ནས་གཞན་ལ་ཡང་རྡུང་རྡེག་བཏང་ཡ་ལ་སོགས་པ་དེ་འདྲ་ཡོང་གི་རེད་བ། གཞན་གྱི་ལུས་ལ་ཡང་བཤན་ཡ་ལ་སོགས་པ། ཨོ་ད་དེ་འདྲ་བྱེད་ཡ་དེ་ལ་མནར་མེད་འཚེད་ཟེར་གི་རེད། ད་མནར་མེད་འཚེད་ཟེར་དུས་ག་ལ་དེ་མི་བྱེད་པ་དེ་ལ་མནར་མེད་འཚེད། དེ་བྱས། ལུས་ཀྱི་སྤྱོད་ལམ་ངན་པ་སྡོམ་པ་དེ་ལ་མནར་མེད་འཚེད་བྱས། དེ་ནས་དེའི་གཞུག་གུ་དེ་ལ་གོས་སྦྱིན་ཟེར་གི་འདུག་གོས་སྦྱིན་ལབ་དུས་ད་ང་ཚོ་སྦྱིན་པ་བཏང་བ་ཡིན་ན། སྦྱིན་པ་བཏང་བའི་སྐབས་ལ་ཡང་དཀོན་མཆོག་ལ་ཡང་མཆོད་པ་ཕུལ་བ་དང་མར་ངན་སློང་ལ་སྦྱིན་པ་བཏང་བ་གཉིས་ཡོང་གི་རེད་བ། ད་མར་ངན་སློང་ལ་སྦྱིན་པ་བཏང་ལབ་དུས་ག་ལ་གཅིག་གིས་སྐྱེས་བུ་ཐ་མལ་པ་ཅིག་སློང་བ་པོ་ཐ་མལ་པ་ཅིག་སླེབས་སོང་ན་དེ་ལ་ཡང་སྦྱིན་པ་གཅིག་སྤྲད། གཏོང་སེམས་ཀྱིས་སྐྱེས་པའི་ཐོག་ནས་སྦྱིན་པ་བཏང་བའི་སྐབས་སུ་ཡང་ག་འདྲ་ཞིག་སྤྲད་དགོས་རེད་ལབ་ན། གུས་པ་ངང་ནས་སྤྲད་ཡ་ཅིག་གུས་པ་ལབ་དུས་ག་ལ་ཡར་ལངས་བསྡད་དུས་ན་ལུས་ཀྱི་གུས་འདུད་བྱས་ནས་སྤྲད་ཡ་ཅིག་ད་གོས་སྦྱིན་བྱེད་དགོས་ཀྱི་ཡོད་རེད། དེ་ནས་དེའི་གཞུག་གུ་དེ་ལ་མཆོད་འོས་མཆོད་དང་ཟེར་དུས་ག་ལ་མཆོད་པ་འོས་པ་ད་དཀོན་མཆོག་བླ་མ་ད་དེ་ཚོ་ལ་མཆོད་པ་ཕུལ་ཡ་དེ་ལ་མཆོད་འོས་མཆོད་དགོས་རེད། ད་མཆོད་པ་དེ་ཡང་ང་ཚོ་ད་ཅིག་གི་དཔལ་འབྱོར་འདྲ་བོ་མཆོད་པ་ཕུལ་གྱི་ཡོད་ན་དཔལ་འབྱོར་ཕུལ་ཡག་གི་མཆོད་པ་དེ་ཅིག་གི་ལོག་པའི་འཚོ་བ་དང་མ་འབྲེལ་བ་ཅིག་ཕུལ་དགོས་ཡོད་རེད། རེད་བ། རང་ཉིད་ཀྱིས་ད་དངོས་གནས་ད་ཞིག་གི་ཐང་ག་རེ་ཟེར་བ་ད་རང་ཉིད་ཀྱིས་ད་འཚོ་བ་རྣམ་པར་དག་པ་ཅིག་གི་ཐོག་ནས་ཕུལ་དགོས་ཀྱི་རེད་མ་གཏོགས་ལོག་པའི་གི་འཚོ་བཞག་རྒྱུ་གི་ད་ལོག་པའི་སྒྲུབ་བཞག་རྒྱུ་འཚོ་བ་དེ་ཕུལ་རྒྱུ་ཡོད་མ་རེད། མཆོད་འོས་མཆོད་དང་། དེ་ནས་དེའི་གཞུག་གུ་དེ་ལ་བྱམས་པ། བྱམས་པ་ལབ་དུས་ད་ང་ཚོ་སྙིང་རྗེ་བྱམས་པ་ཟེར་གཉིས་ཡོད་ར། དེ་ནང་ནས་བྱམས་པ་ཟེར་དུས་ག་ལ་ད་དེ་སེམས་ཅན་ཐམས་ཅད་ལ་བདེ་བ་ལྡན་འདོད་ཀྱི་བྱམས་པ། ཨོ་ད་དེ་ཚོ་སྒོམ་དགོས་ཀྱི་ཡོད་རེད། བྱམས་པ་སྒོམ་དགོས་ཀྱི་ཡོད་རེད། བྱམས་པ་ཚད་མེད། སྙིང་རྗེ་ཚད་མེད། དགའ་བ་ཚད་མེད། བཏང་སྙོམས་ཚད་མེད་ཟེར་ཚད་མེད་བཞི་ཡོད་རེད། ཨོ་ད་དེ་ཚོ་ཉམས་ལེན་བྱེད་དགོས་ཀྱི་ཡོད་རེད། ད་དེ་ཚོ་ཉམས་ལེན་བྱས་པ་ཡིན་ན་ད་སྐྱེ་བ་བརྒྱུད་ནས་ད་མངོན་མཐོའི་རྟེན་བཟང་གོ་འཕང་ཐོབ་ཡ་དེ་ད་བཤད་མ་དགོས་རེད། སྨོས་མི་དགོས་རེད། བྱས་ཙང་ད་མངོན་མཐོ་སྒྲུབ་པའི་ཆོས་དེ་མདོར་བསྡུས་ནས་བཤད་པ་ན་དེ་བཅུ་དེ་དེ་16་དེ། སྤྱིར་བཏང་ད་ང་ཚོ་མངོན་མཐོ་སྒྲུབ་པའི་ཆོས་དེ་རྣམ་གྲངས་མང་པོ་ཞེ་པོ་ཅིག་ཡོད་རེད། ཡིན་ནའི་ད་ང་ཚོ་གིས་བྱེད་བདེ་བ་ཟེར་ནས་མི་འདུག་མདོར་བསྡུས་ནས་ད་ལུས་ཀྱི་སྤྱོད་ལམ་དང་ངག་གི་སྤྱོད་ལམ་དང་ཡིད་ཀྱི་སྤྱོད་ལམ་དང་འབྲེལ་བ་ང་ཚོ་ཤེས་ཐུབ་ཡ་བཀག་ཐུབ་ཡ། བཀག་ཐུབ་ཡ་ཟེར་མི་རེད། སྒྲུབ་ཐུབ་ཡ་དེ་ཚོ་ད་དེ་ཚོ་རེད། དེ་ཚོ་རེད་ཟེར་བ། དེ་འདྲ་ཡིན་ཙང་ད་མདོར་ན་ཆོས་ནི་འདི་ཡིན་ནོ། ད་དེ་དེ་བྱས་རེད་བ། ད་དེའི་བར་དུ་ཕལ་ཆེར་མངོན་མཐོ་སྒྲུབ་པའི་ཆོས་16་དེ་བར་དུ་ཞུས་བཞག་ན་འགྲིག་མི་འགྲོ་བསམ། ད་དེ་ནི་མ་བྱས་རེད་བ། དེ་རིང་དེའི་བར་དུ་བཞག་བཞག་ན་འགྲིག་ས་རེད། མངོན་མཐོ་སྒྲུབ་པའི་ཆོས་16། བ་དེ་ལ།